ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་ཚོ་ལ་འཚམས་འདྲི་ཞུ་རྒྱུ་ཡིན། ང་ཚོང་ནོར་བུ་ཡིན། ང་ཆུ་ཅན། དེ་རིང་གལ་ཆེ་བའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ད་རེས་སྤྱི་ཚེས་18ཉིན་རྒྱ་གར་གྱི་མཛའ་མཐུན་ཚོགས་པའི་རྒྱལ་ས་ལྡི་ལི་གསར་པའི་ཏཱཇ་མགྲོན་ཁང་དུ་སྤྱི་ལོ་2010ལོ་གི་མ་དར་ཊེ་རེ་སའི་དྲན་གསོའི་དྲང་བདེན་སྤྱི་ཚོགས་ཀྱི་རྒྱལ་སྤྱིའི་གཟེངས་རྟགས་དེ་འབུལ་བཞེས་མཛད་རྒྱུ་རེད་གདའ། དེ་ནི་སྤྱི་ཚེས་19ཉིན་༸གོང་ས་མཆོག་གིས་རྒྱལ་ས་ལྡི་ལི་ནང་སྐབས་བརྒྱད་པའི་ཧིན་རྡུ་སི་ཐན་དུས་བབ་དབུ་ཁྲིད་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་བཀའ་སློབ་གནང་རྒྱུ་དང་། དེ་ནས་དེ་རྗེས་༸གོང་ས་མཆོག་གིས་རྒྱལ་ས་ལྡི་ལི་གསར་པའི་ཚན་རིག་སློབ་གཉེར་ཁང་ནས་ལོ་ངོ་25འཁོར་བའི་དུས་དྲན་མཛད་སྒོའི་ཐོག་འགྲོ་བ་མིས་འཛམ་གླིང་ཞི་བདེ་བསྐྲུན་ཐབས་ཟེར་བའི་བརྗོད་གཞིའི་ཐོག་བཀའ་སློབ་གནང་རྒྱུ་སོགས་ཀྱི་མཛད་འཆར་འོག་ལས་རེད་གདའ། གོ་གོལ་ཞེས་པའི་འཛམ་གླིང་སྐད་གྲགས་ཅན་གྱི་གློག་ཀླད་དྲ་རྒྱ་ཚོང་ར་ལས་ཁུངས་ཀྱིས་ཉེ་ཆར་ཁྲིམས་ལུགས་ཡིག་ཆ་ཞིག་བཏོན་གནང་ཡོད་པ་རེད། དེའི་ནང་འདི་ལྟར་བཀོད་དོན། འཛམ་གླིང་ནང་ནག་ཉེས་ཅན་གྱི་དཔང་རྟགས་ཡོད་པའི་རྒྱ་ནག་གཙོས་པའི་སྲིད་གཞུང་40མང་ཙམ་གྱིས་དེང་སང་ཨིན་ཊར་ནེཊ་དང་དྲ་བ་ཐོག་ཡོང་བའི་གནས་ཚུལ་རང་དབང་ཐོག་བཀག་སྡོམ་བྱས་པ་དང་། དེ་ནི་ལོ་10གི་སྔོན་ལས་ལྡབ་10སྤར་ཚར་ཡོད་པ་གསལ་བཤད་གནང་ཡོད་པ་མ་ཚད། དེ་ནི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བ་ཞིག་ཡིན་པའི་ཁར་ལ། ཚོང་ལས་དང་དཔལ་འབྱོར་འཕེལ་རྒྱས་ལ་ཡང་གནོད་སྐྱོན་ཆེན་པོ་བཟོ་ཡོད་པ་རེད་ཅེས་སྤེལ་འདུག་ད་དུང་ཡང་ཨིན་ཊར་ནེཊ་དང་དྲ་བ་བེད་སྤྱོད་བྱེད་མཁན་ཚོ་ལ་གནས་ཚུལ་ཚོད་འཛིན་བྱེད་པའི་བཀག་སྡོམ་དེ་ཚོ་ནི་རྒྱལ་སྤྱིའི་ཚོང་ར་ཚོང་ཁག་གི་གྲུབ་ཆ་ལ་ཡང་འགལ་བ་ཡོད་པ་རེད་ཅེས་འགྲེལ་བཤད་གནང་འདུག་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ཀྱི་ཡིག་ཆའི་ནང་རྒྱ་གར་ནང་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ལ་རྒྱལ་ཁབ་མེད་པའི་ཁོངས་སུ་བཅུག་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་རྒྱ་གར་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་པའི་ལངས་ཕྱོགས་བཟུང་བཞིན་ཡིན་ནའང་། ཁ་སང་སྤྱི་ཚེས་17ཉིན་རྒྱ་གར་གྱི་གྲོས་ཚོགས་གོང་མའི་དྲི་བ་ལ། རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ཀྱིས་རྒྱ་གར་ནང་གནས་སྡོད་བྱེད་བཞིན་པའི་ཕྱི་མི་ཚོའི་གནས་བབ་སྐོར་ལན་འདེབས་གནང་སྐབས་སུ། བོད་མི་རྣམས་རྒྱལ་ཁབ་མེད་པའི་མི་ཁོངས་སུ་བཅུག་པ་དང་། དེའི་ཟུར་རྒྱན་དུ་བོད་ཟེར་ནས་བྲིས་ཡོད་པའི་སྐོར་བཀའ་ལན་གནང་བ་བཞིན། རྒྱ་གར་གཞུང་གིས་བོད་མི་དང་རྒྱ་མི་གཉིས་དེ་རྒྱལ་ཁབ་མི་འདྲ་བ་བཏོན་ཡོད་པའི་གནས་ཚུལ་ཐོན་གདའ། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དུ་རྟེན་གཞི་བྱས་པའི་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་ནས་སྤྱི་ཟླ་10པའི་ཚེས་16ཉིན་རྒྱ་ཡིག་ཐོག་བྲིས་པའི་ཀུན་གསལ་འོད་སྣང་ཞེས་པའི་ཟླ་གསུམ་དུས་དེབ་ཞིག་པར་སྐྲུན་འགྲེམས་སྤེལ་བྱས་ཡོད་པ་རེད། བོད་གཞུང་སྐུ་ཚབ་དོན་གཅོད་ཁང་གིས་དུས་དེབ་དེའི་འོག་གི་པར་སྐྲུན་བྱེད་དོན་སྐོར་འགྲེལ་བཤད་གནང་དོན། ཐའེ་ཝན་ནང་བོད་ཀྱི་ཆོས་ལུགས་རིས་མེད་ཀྱི་གྲུབ་མཐའ་དང་བོད་ཀྱི་རྒྱལ་རབས། ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གཞུང་སོགས་ངོ་སྤྲོད་བྱ་ཆེད་དང་། ལྷག་པར་དུ་བོད་ཀྱི་ནང་ཆོས་ལ་ལོག་འགྲེལ་དང་གོ་བ་ལེན་ནོར་བྱེད་སྲིད་པའི་གནས་ཚུལ་དེ་ཚོ་སེལ་ཆེད། རྒྱ་ཆེ་བའི་རྒྱ་རིགས་དང་ཐའེ་ཝན་མི་མང་ཀློག་པ་པོ་ལ་དམིགས་པ་ཡིན་ཅེས་བརྗོད་འདུག་ཀུན་གསལ་འོད་སྣང་ཞེས་པའི་དུས་དེབ་དེར་ཤོག་ངོས་50ཡོད་པ་དང་། དེའི་འོག་གི་ནང་གོང་ས་མཆོག་གི་བཀའ་སློབ་དང་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པས་ནང་ཆོས་ངོ་སྤྲོད་བྱས་པ་ཁག་དང་། བོད་དོན་གསར་འགྱུར་སོགས་ལེ་ཚན་དགུ་ཙམ་ཡོད་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་རང་སྐྱོང་ས་ཁུལ་གྱི་སློབ་གྲྭ་ཁག་ནང་ཤིན་ཅང་གི་སྐད་ཡིག་གི་ཚབ་ཏུ་རྒྱ་སྐད་དང་རྒྱ་ཡིག་བེད་སྤྱོད་ཤུགས་ཆེ་རུ་གཏོང་རྒྱུའི་ཆེད་དུ། དགེ་རྒན་རྣམས་ལ་སྤྱི་ཟླ་11པའི་ཚེས་20ཉིན་རྒྱ་ཡི་སྐད་ཡིག་གི་རྒྱུགས་སྤྲོད་བྱེད་རྒྱུ་དང་། རྒྱུགས་སྤྲོད་དེའི་མཇུག་འབྲས་ལ་གཞི་བཞག་ནས་ཡུ་གུར་གྱི་དགེ་རྒན་རྒྱ་ཡིག་ཡག་མོ་མེད་མི་ཚོ་ལས་ཀ་ནས་ཕྱིར་འབུད་གཏོང་རྒྱུ་ཡིན་ལུགས་སྐོར་ས་ཁུལ་དེའི་དགེ་རྒན་དང་སློབ་གསོའི་ལས་དོན་ནང་ཞུགས་མི་ཁག་ཅིག་གིས་བཤད་གདའ། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ནང་སློབ་ཁྲིད་སྐབས་རང་གི་ལུང་པའི་སྐད་ཡིག་མིན་པར། རྒྱ་ཡིག་དང་རྒྱ་སྐད་ཀྱི་ཐོག་ནས་སློབ་ཁྲིད་བྱེད་དགོས་པའི་སྲིད་ཇུས་དེ་ལ། ཟླ་སྔོན་མ་བོད་ཀྱི་མདོ་སྨད་ས་ཁུལ་གཙོས་པའི་བོད་ཀྱི་ས་ཁུལ་ཁག་དང་། དེ་བཞིན་ཤིན་ཅང་ས་ཁུལ་དུ་སློབ་ཕྲུག་ཚོས་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་བཅས་ཀྱི་གནས་ཚུལ་ཐོན་གདའ། རིང་མིན་སྤྱི་ཟླ་12པའི་ནང་། ནོར་ཝེའི་རྒྱལ་ས་ཨོ་སི་ལོ་རུ་ནོ་བེལ་ཞི་བདེ་བའི་ཚོགས་ཆུང་གིས་རྒྱ་ནག་གི་བཙན་འོག་ཏུ་བཅུག་པའི་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་ལ་འདི་ལོའི་ནོ་བེལ་ཞི་བདེ་བའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཐོག་ཉི་ཧོང་ཕྱོགས་ནས་ཉི་ཧོང་གི་སྐུ་ཚབ་ཞིག་གཏོང་གནང་རྒྱུ་ཡིན་པ་རེད་འདུག་རྒྱ་ནག་གཞུང་ཚབ་ནས་ཉི་ཧོང་གཙོས་པའི་རྒྱལ་སྤྱིའི་ཡུལ་གྲུ་ཁག་ཚོ་ལ་ཞི་བདེ་བའི་གཟེངས་རྟགས་ཀྱི་མཛད་སྒོ་དེའི་ཐོག་ལ་ཆེད་བཅར་མི་ཡོང་བའི་སྐུལ་ལྕག་དང་ཉེན་བརྡ་ཡང་སོགས་བསྟན་ཡོད་པ་རེད། ཡིན་ཡང་རྒྱ་ནག་གཞུང་གི་ཉེན་བརྡ་ལ་མ་ལྟོས་པར། དེ་རིང་ཉི་ཧོང་སྲིད་བློན་གྱི་མགྲིན་ཚབ་པས། ནོར་ཝེ་ནང་རྟེན་གཞི་བྱས་པའི་ཉི་ཧོང་གི་གཞུང་འབྲེལ་སྐུ་ཚབ་ཆེན་མོ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེ་འོག་གི་ཐོག་གཏོང་གནང་རྒྱུ་ཡིན་པ་གསལ་བསྒྲགས་སྤེལ་བཞག་ཐག་གཅོད་དེ་ཡང་རྒྱ་ནག་དང་ཉི་ཧོང་བར་འབྲེལ་བ་སླར་ཡང་སྡུག་རུ་འགྲོ་སྲིད་པའི་སྐོར་དཔྱད་ཞིབ་པ་མང་པོས་ཚོད་དཔག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་གི། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར་ལ་ཡིན། ང་ཚོ་ལས་རིམ་གཟིགས་པ་ལ་བཀའ་དྲིན་ཆེ།